དེ་ནི་ད་གལ་ཆེ་ཤོས་གཅིག་ངས་འདི་འདུག་བསམ་གྱི་འདུག་སྨྲས་པ་ད་སྨྲས་པ་རེད། དེ་ཡིན་ནའི་ཁ་ཤས་རྦད་ཁོ་རང་ནས་ད་སེམས་ཀྱི་འཚོ་བའི་ནང་ལ་ཡ་ཅིག་དངངས་སྐྲག་དང་དེ་འདྲ་དྲན་པ་ཐོག་ནས་རིལ་བསྡད་མཁན་དེ་འདྲ་མང་པོ་ཞིག་ཡོད་རེད་བ། ད་དེ་ཚོའི་གྲས་དེ་ཚོ་ལ་ཡ་ད་ཅིག་བོད་པའི་གི་ག་རེ་ཟེར་དགོས་རེད། ད་རླུང་ཟེར་གྱི་ཡོད་རེད་བ། རླུང་གི་རྒྱས་པ་དང་འབོག་པ་ཟེར་མཁན་དེ་འདྲ་ཡོད་རེད། ད་ཕྱི་རྒྱལ་དེ་བ་ཡིན་ན་ཨན་ཀོན་ཤིས་དང་སེ་མི་ཀོན་ཤིས་ཟེར་མཁན་དེ་འདྲ་ཡོད་རེད་བ། ད་དེ་ཚོའི་གྲས་ད་སེམས་ནང་ལ་དངངས་སྐྲག་བྱུང་བའི་རིགས་དེ་ཚོ་ལ་ཡང་ཅིག་ཡང་ང་ཚོ་བོད་པའི་གི་སྣུམ་ཚ་པོ་བཟོ་ཡས་དང་ཨ་ནི་ཡང་བྱུག་པ་རྒྱག་དགོས་ཡས་དེ་འདྲ་དང་ཡང་རླུང་གསང་བཀག་དགོས་ཡས་དང་དེ་འདྲའི་ནང་ལ་ཡ་ད་མར་དང་ཨ་ནི་དེ་མིན་པའི་གི་ཅིག་ཛ་ཏི་དང་གོ་སྙོད་ཟེར་མཁན་དེ་འདྲ་ད་ཞིབ་ཞིབ་བཟོས་བྱས་ཨ་ནི་ཕྱེ་མ་རོག་རོག་དེ་འདྲ་བཟོས་བྱས་ཨ་ནི་སྣུམ་གྱི་ག་རེ་ཟེར་རས་ཐུམ་ནང་ལ་ཕར་བླུགས་བྱས་ཨ་ནི་ཁོ་སྣུམ་ནང་ལ་ཚ་པོ་བཟོས་བྱས་ཨ་ནི་སྤྱི་གཙུག་དང་ལྟག་པའི་མདུན་སྒོ་དང་བྲང་གཞུང་དཀར་ནག་མཚམས་དང་ཨ་ནི་ཚིགས་པ་དྲུག་པ་བདུན་པ་ཟེར་མཁན་འདྲ་བོ། འོ་དེ་འདྲའི་ནང་ལ་ཡང་རླུང་གསང་བཀག་པ་ཡིན་ན་ཡང་མི་པ་དེ་དྲན་པ་འཐོར་བྱས་ཡར་ལངས་མ་ཐུབ་པ་འདི་ཚོ་ཡང་ཡར་གསོ་ཡས་ཀྱི་ད་རེ་བ་ཆེན་པོ་ཞེ་དྲག་ཡོད་རེད། ལགས་སོ། ལགས་སོ། ནས་ད་སྨན་པ་ཚེ་དབང་རྟ་མགྲིན་ལགས་ལ་དེ་རིང་ང་རང་ཚོ་ཀུན་གླེང་གི་ལས་རིམ་གྱི་ནང་ད་དུས་ཚོད་2་ཀྱི་རིང་ལ་ང་རང་ཚོ་ལས་རིམ་ནང་ད་མཉམ་ཞུགས་གནང་ནས་དེ་ནས་ཡང་ཅིག་མི་གཞན་དག་གི་དྲི་བ་བཏང་མཁན་ཡོད་ན་ཡང་ད་སྨན་པ་ཚེ་དབང་རྟ་མགྲིན་ལགས་ཀྱིས་ང་རང་ཚོ་དྲི་བ་དེ་དག་བཀའ་ལན་གནང་གི་རེད། དེ་ནས་ཨེམ་ཆི་ལགས། ད་ཉེ་ཆར་ཅིག་འཛམ་གླིང་གི་ས་ཆ་མང་པོ་ཅིག་ཏུ་ས་ཡོམ་གོད་ཆག་བྱུང་ནས་ད་ས་ཆ་མང་པོ་ཞིག་ཏུ་ད་རུང་ས་ཡོམ་གོད་ཆག་གི་རྗེས་སུ་ཅིག་ནད་ཡམས་མང་པོ་ཞིག་འབྱུང་གི་ཡོད་པ་གི་གནས་ཚུལ་མང་པོ་ཞིག་ཐོན་ཡོད་རེད། ད་ད་ལྟ་ཅིག་ཁམས་སྐྱེ་རྒུ་མདོ་ས་ཁུལ་དུ་ད་ལྟ་སྨན་ཁང་མེད་ཡ་དང་སྨན་བཅོས་ཀྱི་མཐུན་རྐྱེན་ཧ་ཅང་ཞན་པོ་ཡིན་པའི་རྐྱེན་གྱིས་ཅིག་ནད་ཡམས་དེ་ཚོ་སྔོན་འགོག་བྱ་ཡ་ལ་ད་ས་གནས་ཀྱི་བོད་པ་ཚོས་ག་རེ་བྱ་དགོས་ཀྱི་ཡོད་ན། ད་འདི་ནད་ཡམས་སྔོན་འགོག་བྱེད་ལ་ད་སྤྱི་བཏང་ནས་ད་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ནའི་ང་རང་ཚོ་བོད་པའི་གི་ད་ནད་ཡམས་འདི་ཚོ་སྔོན་འགོག་བྱེད་ནད་ཡམས་འདི་ཡོང་དགོས་ཡ་གི་ཡང་རྒྱུ་མཚན་ཡང་འདྲ་མི་འདྲ་མང་པོ་ཡོད་རེད་བ། བྱས་ཙང་རྒྱུ་མཚན་དེ་ལ་བལྟས་བྱས་སྤྱི་བཏང་ནས་ང་ཚོ་ད་ཅིག་བོད་པའི་གི་ཅིག་ནད་ཡམས་འདི་ཚོའི་གྲས་དེ་པོ་བཤད་ཡ་གི་ན་ཚ་དེ་གི་དེ་འདྲ་དང་ཡང་དེ་འདྲ་སྐྱུག་རྒྱག་ཡ་དང་དེ་ནི་ཚ་བ་འཕར་ཡ་དང་དེ་འདྲ་ད་ཅིག་འདྲ་མི་འདྲ་མང་པོ་ཡོད་རེད། ཁོ་གཉན་རིམས་18་ཟེར་དུས་ཙམ་པ་རིགས་མ་འདྲ་སྣ་ཁ་18་ཙམ་ཅིག་ཡོད་རེད་ཁོ། ཡིན་ནའི་ནད་ཡམས་འདི་ཚོ་གི་ད་ཅིག་སྔོན་མ་དེ་བས་ན་སར་ཟེར་མཁན་འདྲ་པོ་དེ་འདྲ་ད་ཕག་པའི་ན་ཚ་ཟེར་མཁན་འདྲ་མ་འདྲ་ཅིག་ཡོང་བསྡད་ཀྱི་རེད། ཡིན་ནའི་དུས་ཚོད་འདི་ཚོའི་ནང་ལོགས་ལ་ད་ང་རང་ཚོ་སྨན་གཞུང་ནང་ལ་བཤད་དུས་ཙམ་པ་དེ་གཉན་རིམས་ཀྱི་རིགས་དེ་ཚོ་མང་ཆེ་ཅིག་ག་རེ་ཟེར་དགོས་རེད། འབྱུང་བ་འཁྲུགས་བསྡད་པ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཡིན་ན་གཅིག་གིས་གཅིག་ལ་ཕར་ཅིག་བླ་མ་དང་དེ་འདྲའི་གི་དམ་ཚིག་ཉམས་བསྡད་པ་དེ་འདྲའི་གི་རྐྱེན་མང་པོ་ཅིག་ལ་བལྟས་བྱས་ཨ་ནི་ཁོ་ལས་ཀྱི་རྣམ་སྨིན་གྱིས་སྨིན་པའི་བཟོ་འདྲ་ཅིག་ད་ཅིག་ལྡོག་ཐབས་མེད་པའི་གི་ད་འདི་འདྲའི་གི་རང་བཞིན་ཅིག་ལ་བལྟས་བྱས་ཨ་ནི་འདི་འདྲའི་ཅིག་ཡོང་བའི་གི་ད་གཞུང་ནང་ལ་བཤད་དུས་ཙམ་པ་ད་འདི་ཚོ་ལ་ཡ་ད་ཁྲིམས་ལ་གནས་དགོས་ཡ་ན་ད་འདི་ཚོ་ཅིག་གང་བྱུང་མ་བྱུང་མ་ཟ་ཡ་ད་ཅིག་ཡུལ་དང་མཐུན་པའི་ཆོས་ཁྲིམས་དང་འདི་ཚོ་ལ་ཡ་ཚང་མ་གནས་ཐུབ་ཡ་གི་ད་ཅིག་ཚང་མས་གི་འབད་རྩོལ་རེ་བོ་བྱེད་དགོས་ཀྱི་རེད། འདི་འདྲའི་འདི་ད་སྨན་གཞུང་ནང་ལ་དུས་རབས་20་པའི་ནང་ལོགས་ལ་ཡ་ན་ཚ་འདི་ཚོའི་གྲས་འདི་མང་པོ་ཞེ་པོ་ཅིག་ཡོང་གི་ཡོད་པས་ད་སྨན་གཞུང་ནང་ལ་གཉན་རིམས་18་ཟེར་ནས་མར་གསུངས་ཡོད་དེ་ཡིན་ན་18་ལས་མང་ང་ད་ཡོང་མང་པོ་ཅིག་ཡོང་བསྡད་ཡོད་རེད་བ། རེད། ལགས་སོ། ཨ་ནི་ཨེམ་ཆི་ལགས་ངོས་ནས་ད་ས་ཡོམ་གྱི་རྗེས་ལ་ཡ་རྨས་སྐྱོན་བྱུང་དང་དཀའ་ངལ་འཕྲད་པ་དང་དེ་ཚོ་ལ་ཡ་ག་རེ་བཀའ་སློབ་གནང་ཡ་ཡོད་ན་གཟབ་གཟབ་བྱེད་དགོས་ཡ། ད་ངས་ཀྱི་གཟབ་གཟབ་བྱེད་ཡས་ཀྱི་བཀའ་སློབ་ཟེར་ནས་ཀྱི་ག་རེ་བྱུང་ན་ད་བྱུང་ན་ནི་ད་འཕྲལ་དུ་ལམ་སང་སྨན་ཁང་ཅིག་ལ་ཕྱིན་བྱས་བརྟག་དཔྱད་བྱེད་དགོས་དེ་གལ་ཆེན་པོ་རེད་བ། རེད། ད་ལྟ་སྨན་ཁང་ན་མི་འདུག་ལམ་སང་ཁོ་རང་ནས་བརྟག་དཔྱད་བྱས་ནས་ཅིག་ལ་ད་སྨན་ཁང་གི་ཆ་རྐྱེན་མེད་པ་ཅིག་ཡིན་པ་ཡིན་ན་ད་ཅིག་འོ་ལ་སྨན་ཁང་མེད་པའི་གནས་སྟངས་ཅིག་ལ་ད་སླེབས་བསྡད་པ་ཡིན་ན་ད་གཟུགས་པོ་རྨས་པ་ད་ག་རེ་ཡོད་པ་ཡིན་ན་ད་འདི་ཚོའི་གྲས་ལ་ད་ཅི་ཞུས་པ་ནང་བཞིན་བྱས་ནས་ང་རང་ཚོའི་བོད་པའི་ངོས་ནས་བཤད་པ་ཡིན་ན་ད་ཟོན་བྱེད་ཡས་གཅིག་དང་ཨ་ནི་བརྡབ་འཁྲུག་མ་ཡོང་ཡ་བྱེད་ཡས་གཅིག་དང་ད་ཁྲག་མང་པོ་ཤོར་གྱི་འདུག་ན་ཁྲག་འདི་བཀག་ཡས་ཀྱི་ཐབས་ཤེས་བྱེད་ཡས་ལ་ད་ཆུ་སྦྱར་ཡས་དང་འདི་འདྲ་ཡོད་རེད། ད་འདི་མིན་པའི་གི་ནང་ལོགས་ལ་ཡ་གཅིག་བརྡབ་ཆག་རྙིང་པ་དང་རྨས་སྐྱོན་ཤུགས་ཆེན་པོ་འདི་འདྲ་དང་ཉེན་ཁ་ཤུགས་ཆེན་པོ་མ་ཡོང་ཡ་འདི་འདྲའི་ཐབས་ཤེས་བྱེད་ཡས་ལ་ད་ང་རང་ཚོ་དགའ་སེ་ཟེར་མཁན་འདྲ་པོ་འདི་འདྲ་ཅིག་དུས་རྒྱུན་ནས་ཁ་ལག་ནང་ལོགས་ལ་སྨན་སྣ་བེད་སྤྱོད་བཏང་ཡས་འདི་ཚོའི་གྲས་འདི་ཚོ་ཨ་ནི་ཞིབ་ཞིབ་བཟོས་བྱས་འདི་འདྲའི་ཊི་སི་པུན་ཟེར་ན་ཇ་ཐུར་འདི་འདྲའི་ཕྱེད་ཀ་ཙམ་འོ་མ་དང་ཆུ་དྲོད་འཇམ་ནང་ལ་བླུགས་བྱས་ཨ་ནི་སྔ་དགོང་འདི་འདྲ་བསྟེན་བཏུང་ཐུབ་པ་ཡིན་ན་འདི་ཚོ་གི་གཟུགས་པོའི་ནང་ལ་ཡ་ད་ཅིག་རྨས་པ་དང་འདི་ཚོ་གི་ཅིག་ཤ་དང་རྒྱུས་པ་དང་ཕྱུ་པ་དང་རུས་ཁོག་འདི་ཚོའི་ནང་ལ་ཡ་གཉན་ཁ་མ་བརྒྱབ་པ་དང་ཨ་ནི་ཡང་ན་ཚ་ཁོ་སྤྱོད་ངན་སྡུག་པ་ལ་མ་ཕྱིན་པ་དང་གྲམ་པ་དང་མ་འཁྲུག་པ་འདི་འདྲ་ལ་ཡང་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་འདིའི་མཉམ་དུ་ལ་ཨ་ནི་ད་ལྟ་ཞུས་པ་ནང་བཞིན་གོང་དུ་ད་ལྟ་ཁྱུང་ལྔའི་རིགས་འདྲ་བོ་འདི་འདྲ་དང་ཨ་ནི་འདི་མིན་པའི་གི་ད་ལྟ་བསམ་འཕེལ་ནོར་བུ་ཟེར་མཁན་དར་ལྗང་ཟེར་མཁན་ད་ཅི་གོང་དུ་ཞུས་པ་ནང་བཞིན་སྨན་འདི་འདྲ་ཆ་རྐྱེན་འདི་འདྲ་རག་པ་ནི་རག་པ་རེད། ད་མ་རག་པ་ཡིན་ན་ནི་ཨ་ནི་གཟུགས་པོའི་ནང་ལོགས་ལ་ཡ་ཅིག་རྨ་ཡོད་ས་འདི་ཚོ་ལ་ཡ་གཙང་མ་བཟོ་དགོས་ཡ་དང་ཨ་ནི་བདག་གཅེས་ཡག་པོ་བྱེད་དགོས་ཡ་དང་གཟུགས་པོ་མ་འཁྲུག་པ་བྱེད་དགོས་ཡ་དང་ད་འདི་ཚོའི་གྲས་ད་སྤྱི་བཏང་འདྲ་བོ་ཅིག་རེད། བསྡད་དུས་ཙམ་པ་ད་སྨན་བཅོས་མེད་ན་ལའོ། ལགས་སོ། ཐུགས་རྗེ་གནང་ཨེམ་ཆི་ལགས། ཨ་ནི་ད་ནང་བཞིན་ད་ཕྱི་ལུགས་ཀྱི་འགྲོ་སྟངས་ཐོག་ནས་ཡང་རྨས་སྐྱོན་བྱུང་བ་དང་རྨ་བཟོས་པ་དེ་འདྲ་ལ་ཡང་ཁྱད་པར་གྱི་ཐབས་ཤེས་མང་པོ་ཅིག་ཡོད་ཀྱི་རེད། དེ་ཚོའི་དཔེར་ན་རྒྱ་ནག་ནང་ལོགས་དུ་བ་ད་ཅུའུ་ཅིང་ཟེར་ཡ་སྨན་དེ་ཚོ་ཡོད་རེད་བ། དེ་ཚོས་ཀྱི་གཙང་མ་བཟོ་དགོས་ཡ་དེ་ཚོ་ནམ་རྒྱུན་ནས་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་ངས་ནིའུ་ཡོག་གི་སྐུ་མགྲོན་བསམ་དགའ་ལགས་ལ་ཡ་བཀའ་འདྲི་ཞུ་ཡ་ཅིག་ལ་ཡ། ད་རྣམ་པ་ཚོ་ནིའུ་ཡོག་ལ་ཡ་གྲོང་ཁྱེར་ནང་ལོགས་ལ་ཡ་ད་བོད་ནས་ཕེབས་པ་མང་པོ་ཅིག་ཡོད་ས་རེད། དེའི་ནང་ལོགས་ནས་ཨ་ནི་དགའ་བ་སྐྱིད་སྡུག་གི་མི་མང་པོ་ཅིག་ཁ་སང་མཉམ་འཛོམས་གནང་བྱས་ཞལ་འདོན་དེ་འདྲ་གནང་ཤག་དེའི་སྐབས་སུ་རྣམ་པ་ཚོས་ད་གནས་ཚུལ་བསྡུ་རུབ་བྱས་པ་ཡིན་ན་མི་མང་པོ་ཅིག་ལ་ཡ་ནང་མི་འཆི་སྐྱོན་གྱི་གནས་ཚུལ་བྱུང་ཤག་གསུང་གི་འདུག་ད་ཁྱོན་བསྡོམས་ནིའུ་ཡོག་གྲོང་ཁྱེར་གཅིག་པུ་དེའི་ནང་ལོགས་ཀྱི་ད་ཕ་ཡུལ་ག་པ་ནས་ཡིན་པ་དང་སྐྱེ་རྒུ་མདོ་ཁུལ་ནས་ཡིན་པ་དེ་ཚོའི་ནང་མི་རྨས་སྐྱོན་བྱུང་བ་ཁྱོན་བསྡོམས་ག་ཚོད་བྱུང་འདུག་ན། ད་ད་ལྟ་ང་ཚོ་གསལ་རྟོགས་བྱུང་བ་ཅིག་ལ་ཨ་ནི་མི་ཚང་ཁག་ལྔ་ལ་ད་ཁོང་ཚོ་གསལ་བཤད་བྱས་ཐུབ་ཡ་ཅིག་ང་ཚོ་གོ་ད་གནས་ཚུལ་གསལ་བོ་ཤེས་ཐུབ་པ་ཅིག་སླེབས་ཤག་ཨ་ནི་མི་ཚང་ལྔ་བྱུང་བ་དེ་ལ་ཨ་ནི་སྤྱི་བཏང་གི་ཚེ་ལ་ང་ཚོ་སང་ཉིན་གི་ད་དེ་སྨོན་ལམ་འདོན་ཡ་འདུག་ཨ་ནི་དེ་ཞལ་འདོན་བྱེད་ཡ་དེ་སང་ཉིན་འགོ་བཙུགས་ཡ་དགོང་དག་ཆུ་ཚོད་5་པ་ལ་ཡིན་ལ་ཆུ་ཚོད་10་པ་མ་རེད་པ། ཨ་ནི་དེའི་ནང་ལ་ཨ་ནི་ད་ང་ཚོ་གི་ཁོ་རང་ཚོ་གི་མི་གྲོངས་ཚར་རྒྱུ་གི་ནང་མི་གྲོངས་རྒྱུ་གི་མི་ལྔ་དེ་ཨ་ནི་ང་ཚོ་དེ་ནང་ལ་ད་གྲ་སྒྲིག་འདྲ་ཅིག་བྱེད་དགོས་ཡོད། ཁོ་རང་ཚོ་གི་ད་མར་འགྲེལ་བཤད་བྱེད་ཡ་དེ་ཨ་ནི་ནང་མི་ག་ཚོད་གྲོངས་ཡིན་པ་དང་ཨ་ནི་མི་ནང་མི་དྲུག་དེ་ཚོ་མི་ནང་མི་12། ཨ་ནི་སྤུན་ཀྱག་དྲུག་རེད། ཨ་ནི་དེ་རིང་དེ་འདྲ་བྱུང་དེ་ངས་ཀྱང་ཆུང་ད་སོ་སོ་སྤུན་ཀྱག་བྱུང་དེ་ངས་ཀྱང་ཆུང་མི་རེད་ཤག་ཨ་ནི་དེ་ཡིན་དུས་དེ་ང་ཚོ་གི་ད་སང་ཉིན་གྱི་ཞལ་འདོན་སྐྱོར་བའི་སྐབས་དེ་ལ་ཨ་ནི་དོན་གཅོད་བརྒྱུད་ནས་སྐུ་ངོ་བློ་བཟང་སྙན་གྲགས་ཕར་ལ་ཨ་ནི་ཕེབས་ཀྱི་ཡོད་རེད། ཨ་ནི་དེ་བརྒྱུད་ནས་མར་ལ་ང་ཚོ་གི་ད་ཅིག་རིམ་པས་ཀྱི་སོ་སོ་གི་གནས་ཚུལ་དངོས་ཡོད་ཀྱི་མཐོང་ཕྱོགས་དང་བྱུང་ཕྱོགས་དེ་ཨ་ནི་མིའི་གི་བང་དེ་མར་རིམ་པས་ཀྱིས་དེ་ཅིག་མར་ཁོ་རང་ཚོ་གི་གསལ་བཤད་བྱེད་ཡ་དེ་ང་ཚོ་བཟོས་པ་ཡོད་སང་ཉིན། ཨ་ནི་ད་དེ་བྱས་དེ་ནི་ད་སྐྱེ་རྒུ་མདོ་ཟེར་ཨ་ནི་ད་ཡུལ་ད་ང་ཚོ་ཡུལ་ཤུལ་བོད་རང་སྐྱོང་ཁུལ་ཨ་ནི་སྒ་སྐྱེ་རྒུ་མདོ་ཟེར་དེ་ད་ཅིག་མི་གྲངས་ཀྱི་ཐོག་ནས་ད་སྤྱིར་བཏང་ང་ཚོ་གི་ད་སྐད་ཆ་བཤད་པ་ཅིག་ད་ཡུལ་ཤུལ་ཁ་ཤས་དེ་ད་རྫོང་ཁག་དྲུག་ཡོད་རེད། ད་རྫོང་ཁག་དྲུག་ནང་ནས་ལ་ཨ་ནི་སྤྱིར་བཏང་ཚེ་ལ་ད་སྒ་སྐྱེ་རྒུ་མདོ་ཟེར་ཡ་དེ་ས་ཆ་དེ་ལ་ད་མི་མང་ཤོས་ཅིག་ཆགས་བསྡད་རེད་དེ་ལ། ཨ་ནི་ད་དེ་མི་མང་ཤོས་དེ་ནང་ཚེ་ལ་ཨ་ནི་ད་སྤྱིར་བཏང་ཚེ་བ་དེ་མི་དེ་སྐྱེ་གི་ས་གནས་རང་ནས་གནས་པ་མི་དེ་ག་ཚོད་ཡོད་ཟེར་ན་ཨ་ནི་ད་ཁྲི་11་དང་12་བར་ལ་ད་ས་གནས་རང་གནས་བསྡད་པ་དེ་མི་དེ་གྲངས་ཀ་ད་དེ་གསལ་བོ་རེད་དེ་རེད། ཨ་ནི་ད་དེ་གསལ་བོ་ཡིན་དང་དེ་ནང་ལོགས་དེ་གྲོང་ཁྱེར་དེ་ནང་ལོགས་ད་ཁ་སང་ས་ཡོམ་གི་སྐྱོན་ཆག་འོང་དུས་ཨ་ནི་ད་ཅིག་རྒྱལ་ས་གི་དཀྱིལ་མ་དེ་ཅིག་བརྒྱབ་ཡོང་དུས་ཨ་ནི་ད་མི་མང་པོ་ཅིག་དངོས་གནས་ད་ཕོན་ཆེན་པོ་ཅིག་དེ་འདྲ་ཅིག་གི་ད་འདས་གྲོངས་ཅིག་རེད། ད་ཁ་སང་རྒྱ་མི་གི་ཁོ་རང་ཚོ་བཤད་ཚད་དེ་ད་གསར་འགོད་པ་དེ་ནང་བཤད་ཚད་དེ་ལ་མི་ཧ་ལམ་500་དང་600་བར་ད་དེ་འདྲ་གི་ཁོ་རང་ཚོ་སྐད་ཆ་བཤད་ཡོད་འདུག་ཨ། རེད། ད་དེ་ང་རང་ཚོ་རྒྱ་མི་ལ་རྒྱ་མི་ཁོ་རང་ཚོ་གི་ཡིན་ན་ད་ང་རང་ཚོ་ནམ་རྒྱུན་ག་རེ་བཤད་ཀྱི་ཡིན་མིན་འདུག་ལས་ཀ་ག་རེ་བྱེད་ཀྱི་ཡིན་མིན་ད་ང་རང་ཚོ་དེ་ཚུར་ལོག་བསྡད་བསྡད་མཁན་རེད། ནང་ལོག་བསྡད་བསྡད་མཁན་རེད། ད་སོ་སོ་གི་གསལ་བོ་ཧ་གོ་ཡོད་ར། ང་རང་ཚོ་ད་དེ་ད་དེ་མ་ཡིན་གི་སོ་སོ་གི་ཁ་པར་ལག་ཏུ་འགྲོ་ཡ་ཡིན་རེད། མི་སོ་སོ་གི་ཧ་གོ་བ་བཅས་གི་རང་དེ་མ་བརྗེད། དེ་མ་ཡིན་གི་གི་ད་མི་ཧ་ལམ་ཅིག་གི་མི་བཞི་ལྔ་དེ་འདྲ་ཆེད་མངགས་གི་ད་ཕོ་ལ་ལ་ངེས་གི་ག་རེ་ཟེར་མི་མངགས་ནས་ཨ་ནི་ཕོ་ལ་ད་ལྟ་ཅི་ཚད་ཅིག་ནས་ཨ་ནི་ཀི་ལོ་མི་ཊར་དེ་རྒྱ་མི་གི་ཟེར་ད་ཀི་ལོ་མི་ཊར་ཙམ་གི་རེད། ཀི་ལོ་མི་ཊར་25་30་བར་དུ་འགྲོ་ལ་མི་ཆེད་མངགས་བསྐོང་ཟེར་གི་ལྟ་ག་མངགས་ནས་ཨ་ནི་དགོང་དག་རེ་ཕར་འགྲོ་ཞོགས་ཀས་རེ་ཕར་འགྲོ་དགོང་དག་རེ་ཚུར་འོང་ནས་ཨ་ནི་ཞོགས་ཀས་ངས་འདི་ནས་མར་དེ་སྔ་རྗེས་ནས་སྐད་ཆ་དྲིས་དེ་ནས་བྱས་གི་ད་དངོས་ཡོད་ཐོག་ནས་སྐད་ཆ་བཤད་ཐུབ་པ་ཅིག་སོང་དེ་ནས་བྱས་ཡོད་དུས། ད་ཁ་སང་ཁོང་ཚོ་གྲོངས་པ་ལ་དེ་འདྲ་ཅིག་མི་གྲོངས་ཁ་བཙུགས་ཚུལ་ཡིན་ན་ང་རང་ཚོ་གི་མོ་ལ་ལ་ད་ཁ་ཐོག་གི་འབྲེལ་བ་བཙལ་སྐད་ཆ་དྲིས་འོང་དུས་ཨ་ནི་ད་ཉུང་ཤོས་ཤིག་སྐད་ཆ་འདྲ་མི་འདྲ་མང་པོ་བཤད་ཉིན་འདུག་ད་ཉུང་ཤོས་ཅིག་ལ་ཨ་ནི་8000་དང་ཨ་ནི་500་ནང་ཅིག་གི་སྐད་ཆ་བཤད་ཉིན་འདུག་ཨ་ནི་ཁ་ཤས་ཀྱི་འདས་གྲོངས་ཆོད་ཚོད་ངས་ཨ་ནི་ཁྲི་2་གི་ཡར་ནང་བཤད་ཉིན་འདུག་ཁྲི་1་དང་8900་ཅིག་གི་ད་དེ་འདྲའི་གི་སྐད་ཆ་འདྲ་མིན་སྣ་ཚོགས་བཤད་ཉིན་གི་ད་དེའི་མོ་ལ་ཡང་དངོས་ཡོད་གནས་ཚུལ་ཁོ་རང་ཚོ་གི་མི་ལ་ཁ་ཐོག་གི་ལག་ཐོག་ཁ་པར་ལ་སྐད་ཆ་དྲིས་ནས་བཤད་མཁན་འདྲ་མི་འདྲ་ཅིག་འདུག་ད་དེ་འདྲ་ཅིག་འདས་གྲོངས་མང་ཆེ་ཤག་ཨ་ནི་ད་ལྟ་རྨས་བསྡད་མཁན་ཡིན་ཏེ་ཕལ་ཆེར་ཁྲི་2་3། ཨ་ནི་ད་ལྟ་ག་ཡག་དེ་ས་རྨོ་ཡག་རྒྱུ་དང་རྨོ་ཡག་ལྷག་པ་ཉིད་དུ་ལྷག་པ་དེ་ད་ལྟ་ངེས་པའི་ཅིག་མང་ཆེ་རེད་ཟེར། ད་ཁོང་རང་ཚོ་དེ་འདྲ་ཅིག་གནས་ཡོད་ཅིག་གི་སྐད་ཆ་ཐོག་ལ་ཡག་ད་ཁ་པར་ལག་ཐོག་སྐད་ཆ་བཤད་དུས་ཁོ་རང་ཚོ་དེ་འདྲ་ཅིག་བཤད་གི་འདུག་ལགས་སོ། ད་ད་ལྟ་འདིའི་དུས་ཚོད་སྐར་མ་འགའ་ཞིག་གི་སྔོན་ལ་བོད་ནས་ད་མི་ཞིག་གིས་ང་རང་ཚོ་འདི་ག་ལས་ཁུངས་ལ་ཁ་པར་བཏང་ནས་གནས་ཚུལ་མཁོ་སྤྲོད་བྱས་པ་ལྟར་ན། ད་ཁ་སྔོན་ས་ཡོམ་བརྒྱབ་པའི་རྗེས་སུ་སྐྱེ་རྒུ་མདོ་གི་གཡས་གཡོན་གྱི་དགོན་སྡེ་ཁག་དང་གསེར་རྟ་བླ་རུང་སྒར་སོགས་ཀྱི་གྲྭ་མང་ཡོངས་ནས་མི་མང་ཉེན་སྐྱོབ་ཀྱི་ལས་འགུལ་སྤེལ་གྱི་ཡོད་པ་དང་། ད་རུང་མདོ་དབུས་ཁམས་གསུམ་གྱི་ས་གནས་མང་པོ་ཞིག་ནས་ཀྱང་ད་བོད་མི་སྒེར་པ་ཚོས་དངུལ་སྒོར་བསྡུས་ནས་ད་སྒེར་པ་དང་འདས་པོ་རྣམས་ཀྱི་ཆེད་དུ་མཆོད་འབུལ་བྱེད་པ་དང་སྨོན་ལམ་འདོན་གྱི་ཡོད་པ་མ་ཟད། ད་རུང་དོ་དགོང་ཡང་ས་ཡོམ་གྱི་གོད་ཆག་བྱུང་སའི་ད་བོད་པ་ཚོ་ཐང་ཆད་དུ་ཉལ་ཡོད་པ་དང་། ད་རུང་གནམ་གཤིས་ཧ་ཅང་གྲང་མོ་འདུག་ཟེར་ནས་ཁ་པར་སྒང་ནས་ང་ཚོ་གནས་ཚུལ་མཁོ་སྤྲོད་བྱས། ད་རིན་ཆེན་བཀྲ་ཤིས་ལགས། ད་ཁྱོད་འདི་ད་དེ་རིང་ང་བསྟན་ཡ་ཚང་མ་ན་ཅིག་ས་ཡོམ་ད་བརྒྱབ་པའི་རྗེས་སུ་ཅིག་གཏོར་སྐྱོན་ཆེན་པོ་བྱུང་ཡོད་པའི་གནས་ཚུལ་རེད། ད་དེ་མ་གཏོགས་ང་རང་ཚོས་ས་ཡོམ་མ་བརྒྱབ་པའི་སྔོན་ལ་ད་སྐྱེ་རྒུ་མདོ་ག་འདྲ་ཞིག་ཡིན་པ་གི་པར་དང་རི་མོ་དེ་འདྲ་ཞིག་ཡང་གོ་སྒྲིག་བྱས་ཡོད། ད་སྐྱེ་རྒུ་མདོ་དེ་གི་ཅིག་གནམ་གཤིས་ཀྱི་དྲོད་ཚད་དང་ད་ལྟ་མི་མང་པོ་ཅིག་ཕྱི་ལོགས་ན་ཉལ་གི་ཡོད་ཙང་གནམ་གཤིས་ཀྱི་དྲོད་ཚད་ག་ཚོད་ཅིག་ཡིན་པ་དང་། ད་མི་འབོར་གྱི་ཆ་ནས་ཡང་ཅིག་ ད་ཅིག་འདྲ་མི་འདྲ་མང་པོ་ཅིག་ཡོང་གི་འདུག་ད་ས་ཡོམ་མ་བརྒྱབ་པའི་སྔོན་ལ་བྱེད་ཀྱི་འདུག་ད་ག་འདྲ་ཞིག་རེད།